བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོ་ཧྥ་རན་སི་དུ་གནས་སྡོད་བྱེད་མཁན་ད་ལྟ་ཧྥ་རན་སི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་དབྱངས་ཅན་ལགས་སུ་ཨ་ནི་ང་ཚོའི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། ཨ་ནི་བསྟན་འཛིན་དབྱངས་ཅན་ལགས་ཐོག་མར་ང་ཚོ་བཅར་འདྲི་ལེ་ཚན་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས། ལགས་སོ། དེ་ནས་ང་གི་དྲི་བ་དང་པོ་དེ་དེ་ཡིན། ད་ལྟའི་ཆ་ལ་ད་ལྟ་བོད་པ་གི་གཞོན་སྐྱེས་མང་པོ་ཞིག་གིས་ང་ཚོ་གི་འཐབ་རྩོད་ནང་ལ་མཉམ་ཞུགས་བྱེད་ཡ་རེད། འཐབ་རྩོད་ཀྱི་འགོ་ཁྲིད་ཡ་དང་འགན་འཁུར་ཡ་དེ་འདྲའི་མང་པོ་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་ཧྥ་རན་སི་ས་གནས་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་བ་སོང་ཙང་ཁྱེད་རང་ད་ལྟ་འཐབ་རྩོད་ནང་ལོགས་ལ་ད་ལྟ་ཞུགས་ཡ་གི་བསམ་བློ་དེ་ག་འདྲས་སེ་འཁོར་སོང་། ཨ་ནི་དེ་ག་དུས་ཙམ་ནས་འཐབ་རྩོད་ནང་ལོགས་ལ་ད་མཉམ་ཞུགས་བྱེད་འགོ་བཙུགས་ཡིན་ན། འཐབ་རྩོད་ནང་ལ་མཉམ་ཞུགས་བྱས་ཏེ་ད་ང་རང་ཆུང་དུས་ནས་སོ་སོ་ང་རང་གི་ཁོར་ཡུག་ཁོ་རང་ཨ་ནི་བོད་ཀྱི་རྩ་དོན་སྒང་དེ་ལ་དོ་སྣང་སྤྲད་མཁན་རེད་རོ། ང་རང་གི་ཕ་མ་ཡིན་ནའི་རེད། ནང་མི་ཡིན་ནའི་རེད། ཡིན་ནའི་ང་རང་འཚར་ལོངས་བྱུང་དུས་རོགས་པ་ལས་ཡོད། རོགས་པ་དེ་ཚོ་སྒང་ལ་ལྟ་དུས་རོགས་པ་མང་ཆེ་ཕྱི་རྒྱལ་རེད་ར། ཨ་ནི་2016ནས་ད་ང་རང་བོད་པ་གི་རོགས་པ་དེ་ཚོ་ཐུག་ཡ་དང་ཨ་འདྲ་འདྲ་གོ་སྐབས་རག་དུས་ཨ་ནི་བུག་ཀ་ལབ་ཅིག་ཡོད་རེད། དེ་བརྒྱུད་ནས་ཨ་ནི་བོད་པ་ད་ང་རང་ནང་བཞིན་ཧྥ་རན་སི་ལ་བསྡད་མཁན་ཨ་ནི་ཁོ་རང་ཚོ་མང་ཆེ་བོད་དོན་སྒང་དེ་ལ་ཨ་ནི་བསམ་བློ་དང་ཨ་ནི་དོ་སྣང་ཡོད་མཁན་འདྲ་རྐྱང་རྐྱང་རེད་ཤག་ཁོ་རང་ཚོ་བརྒྱུད་ནས་ཨ་ནི་ང་རང་ག་ལབ་དགོས་རེད། བོད་དོན་སྒང་དེ་ལ་དབྱིངས་མང་སླེབས་དང་མང་འགོ་ཚུགས་ཡ་དང་ཨ་འདྲས་བྱས་ནས་ད་དང་པོ་ཨ་འདྲས་རེད། ཨ་ནི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་ང་རང་དེ་ལ་སྔོན་མ་ཨི་ཝེན་ཅིག་ཚོགས་རེད། དེ་དུས་ཨ་ནི་SFT International བོད་རང་བཙན་སློབ་ཕྲུག་ཚོགས་པའི་དབུས་ཡོད་རེད་བ། ཁོ་རང་ཚོ་དང་ཨ་ནི་TYAE ཁོ་རང་ཚོ་གཉིས་ཀྱིས་ཨ་ནི་ཟབ་སྦྱོང་ཅིག་དེ་ལ་གྲ་སྒྲིག་བྱས་ཤག་དེ་ལ་ང་རང་ཕ་གི་ལ་བཅར་ཡིན་པ། ཕར་ལ་འགྲོ་བྱས་ཨ་ནི་དེ་དུས་ཨ་ནི་དཔེ་ག་ལབ་སོ་སྒེར་ལ་ཨ་ནི་སེམས་ཤུགས་དང་ཨ་ནི་སོ་སོའི་གི་ཏིས་ཅིག་ཧ་གོ་ཡ་དེ་ཚོ་ཨ་ནི་བོད་དོན་སྒང་དེ་ལ་ཕན་ཐོགས་ན་ཨ་འདྲ་ཞིག་བསམ་ནས་ཨ་ནི་ང་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལོགས་ལ་ཚོགས་མི་ཨ་འདྲ་ཞིག་ནས་འཛུལ་བ་ཡིན། དེ་ནས་ད་ལྟ་ཁྱེད་རང་ཚོ་གི་འགོ་ཁྲིད་པའི་ཐོག་ནས་ད་ལྟ་ཧྥ་རན་སི་གི་འགྲེམས་སྟོན་ཁང་འཇར་མན་དང་མིའུ་ཛི་ལབ་ར་འགྲེམས་སྟོན་ཁང་དེ་ལ་ད་ལྟ་བར་དུ་ངོ་རྒོལ་རབ་དང་རིམ་པ་ཟླ་བ་མང་པོ་སྤེལ་ཡོད་རེད། ཨ་ནི་དེ་འདྲས་མ་སོང་ཙང་ལས་འགུལ་ཁྱོན་བསྡོམས་ད་ལྟ་བར་དུ་ཐེངས་ག་ཚོད་ཙམ་སྤེལ་མེད་དང་ཨ་ནི་ད་ལྟའི་ཆ་ལ་ད་དེ་གི་གནས་སྟངས་འདྲ་བོ་དེ་ག་འདྲས་འདྲ་བོ་ཆགས་འདུག་ན། དང་པོ་ང་རང་ཚོ་འགོ་བཙུགས་དུས་འོན་ཏེ་འཇར་མན་འགྲེམས་སྟོན་ཁང་གཅིག་པུ་མ་རེད། ཀེ་བོང་ལི་འགྲེམས་སྟོན་ཁང་ཀེ་བོང་ལི་ལབ་ཡ་ཞིག་ཡོད་རེད། ཁོ་ཚོ་མཉམ་གཉིས་ཀྱིས་ད་ཀེ་བོང་ལི་གིས་ཤིས་ཙང་ལབ་ནས་བོད་ཀྱི་ཚབ་ལ་ཤིས་ཙང་ལབ་ནས་བེད་སྤྱོད་བཏང་། ཨ་ནི་མིའུ་ཛི་འཇར་མན་གྱིས་ཨ་ནི་ཧི་མ་ལ་ཡའི་འཇིག་རྟེན་ལབ་ནས་བེད་སྤྱོད་བཏང་ཡོད་རེད་བ། དང་པོ་ང་རང་ཚོ་གིས་ད་ལས་འགུལ་དེ་འགོ་བཙུགས་དུས་འགྲེམས་སྟོན་ཁང་གཉིས་རེད། ད་ཀེ་བོང་ལི་མཉམ་དུ་ད་ང་རང་ཚོ་ཕྱི་ཟླ་བརྒྱད་པ་གི་མཐའ་མ་ལ་རེད་བ། ཨ་ནི་ཧྥ་རན་སི་གི་ཚགས་པར་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཉམས་ཞིབ་པ་26གིས་ཨ་ནི་ཚགས་པར་ཞིག་ནང་ལ་ཨར་ཊི་ཀལ་ཅིག་བཏོན་ཡོད་རེད། འདི་བཏོན་བྱས་ད་ང་རང་ཚོ་ནང་ཁ་ཐུག་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་མཉམ་དུ་ཚོགས་འདུ་ཚོགས་བྱས། ད་འདི་ང་རང་ཚོ་གི་འདི་ལ་ཅིག་བྱེད་དགོས་འདུག་ལབ་ནས་ཡོད་རེད་བ། ཛ་དྲག་གི་ཚོགས་འདུ་ཅིག་ཚོགས། ཨ་ནི་འདི་མཉམ་དུ་ང་རང་ཚོ་གི་སྲིད་ལས་འགུལ་འདི་སྤེལ་ཡིན་ན་ཚོགས་པ་ཁག་ཚང་མ་མཉམ་དུ་སྤེལ་ལ་ཨ་ནི་ཤུགས་ཆེ་ཡ་ཡོད་རེད་བ། འོ་འདི་བྱས་བྱས་ཨ་ནི་ཚོགས་པ་ཁག་ཚང་མ་མཉམ་དུ་ང་རང་ཚོ་ཚོགས་འདུ་ཅིག་ཚོགས་རེད། ཚོགས་འདུ་ཚོགས་བྱས་ཨ་ནི་ང་རང་ཚོ་དང་པོ་ཉིད་ལ་བསམ་འཆར་ང་རང་ཚོ་གི་བཏོན་བྱས་རེད་བ། དང་པོ་ཉིད་ལ་སྐད་འབོད་གྲ་སྒྲིག་མ་བྱས་པ་བྱས། དང་པོ་ཉིད་ལ་འགྲེམས་སྟོན་ཁང་གཉིས་ཀ་ལ་ཁོ་རང་ཚོ་བོད་ཀྱི་མིང་འདི་ཨ་ནི་བསྒྱུར་ལོག་དགོས་ཡ་གི་རྒྱུ་མཚན་དང་དེ་ཚང་མ་ཧ་གོ་ཡ་ཆེད་དུ་ཡི་གེ་གཅིག་བཏང་ན་ལབ་ནས་ཨ་ནི་ཚོགས་པ་ཁག་ཚང་མ་མོས་མཐུན་བྱས་བྱས་ང་རང་ཚོ་ཚོགས་པ་ཁག་ལྔ་ད་SFT ཚུད་ན་ཚོགས་པ་ཁག་དྲུག་ཡོད་རེད་བ། ཚང་མ་གིས་ང་རང་ཚོ་ཡི་གེ་དང་པོ་ཉིད་ལ་ཡར་ཕུལ་རེད། ཡར་བཏང་རེད། བཏང་ནས་ཨ་ནི་ཀེ་བོང་ལི་གིས་ལན་ཚུར་མགྱོགས་པོ་དཔེ་སླེབས་སོང་། མགྱོགས་པོ་དཔེ་སླེབས་བྱས་ང་རང་ཚོ་ཚོགས་པ་ཁག་ཚང་མ་གི་འགོ་ཁྲིད་ཡར་བཅར། ཕར་ལ་བཅར་བྱས་ཁོ་རང་ཚོ་གི་དུས་ཚོད་ཅིག་སྤྲད་རོགས་གྱིས། ཁོ་རང་ཚོ་གི་ཨ་ནི་ཤིས་ཙང་འདི་མར་ལེན་བྱས་ཨ་ནི་ཊི་བེཊ་ལབ་ནས་ཡར་བཞག་ཡ་ཡིན་ལབ། ཁོ་རང་ཚོ་གི་ཁ་ནས་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་ཁོ་རང་ཚོ་གི་བྱས་སོང་རེད་བ། ད་འདི་ང་རང་ཚོ་སྐད་འབོད་བྱེད་དགོས་ཁེལ་མ་རེད། ད་མིའུ་ཛི་འཇར་མན་གྱི་གནས་སྟངས་འདི་ཁོ་རང་ཚོ་ལ་ཡི་གེ་ག་ཚོད་བཏང་ན་ཁོ་རང་ཚོ་གི་ལན་བཅད་ནས་རྒྱག་གི་མི་འདུག་ང་རང་ཚོ་ཡིན་ན་མུ་མཐུད་ནས་ཐབས་ཤེས་སྣ་མང་པོ་ཞིག་བཏང་ནས་འགོ་ཁྲིད་ཡ་ནིག་ལེན་ཟེར་བ་འོ་མཉམ་དུ་ཐུག་ཡས་ཀྱི་དུས་ཚོད་མང་པོ་བྱས་པ་ཡིན། ཡིན་ནའི་ཁོ་རང་ཚོ་གི་ཡ་དམིགས་བསལ་བྱེད་མ་སོང་། ཡ་བྱེད་མ་སོང་ར། ཨ་ནི་ཚོགས་པ་ཁག་དྲུག་གིས་ཁོ་རང་ཚོ་ལ་ཡི་གེ་བཏང་ཡ་དེ་གི་རྗེས་ལ་ཨ་ནི་ཡིག་ལན་ཅིག་སླེབས་ནས་ཡིག་ལན་འདི་ནང་ལོགས་ལ་ཨ་ནི་ཐུག་ཡས་ཀྱི་གོ་སྐབས་ཅིག་གནང་སོང་། ཡ་ནིག་ལེན་སི་གིས། ཨ་ནི་ཕ་གི་ལ་འགྲོ་དུས་མོ་རང་དེ་དུས་ཚོགས་འདུ་དེ་ནང་ལ་དམིགས་བསལ་མོ་རང་གིས་ང་རང་ཚོ་གི་ དྲི་བ་དང་ང་རང་ཚོ་གི་སེམས་འཚབ་དང་དེ་ཚང་མ་ལ་མོ་རང་གིས་ཉན་སོང་། དྲི་བ་ལན་བརྒྱབ་སོང་ལབ་ན་བརྒྱབ་མ་སོང་། མོ་རང་གིས་ད་ཆབ་སྲིད་མོ་རང་ཡིན་ན་ཆབ་སྲིད་ལས་ཀ་བྱེད་ཀྱི་མེད་ལབ་ཡ་དང་ཁྱེད་རང་ད་ཚགས་པར་ཁག་ནང་ཕར་བྲིས་ཡོད་རྒྱུ་དེ་ཚང་མ་ཨ་ནི་དངོས་གནས་མ་རེད་ལབ་ཡ་དང་ཁྱེད་རང་ཚོ་མ་འོངས་པ་མིག་ལྟ་ཨ་ནི་བོད་ལ་ཁོ་རང་ཚོ་གི་ས་བཀྲ་འདྲ་བོ་ཅིག་བཟོ་གི་ཡོད་ས་དེ་ནང་ལ་ཨ་ནི་བོད་ལ་ནི་ཡོད་རེད། ཁྱེད་རང་ཚོ་ད་མ་འོངས་པ་ཁོ་རང་ཚོ་ལས་འགུལ་ག་རེ་སྤེལ་ད་དེ་ཚོ་ལ་དོ་སྣང་བྱེད་ལབ་ཡ་དང་ཨ་འདྲ་འདྲ་བོ་ཅིག་བྱས། དངོས་གནས་ང་རང་ཚོ་གི་དགོས་ཡ་དེ་ལ་ལན་རག་མ་སོང་། འོང་དེ་མེད་པ་བྱས་བྱས་ཨ་ནི་ང་རང་ཚོ་གི་ལས་འགུལ་སྐད་འབོད་བྱས་ཏེ་འགོ་བཙུགས་རེད། སྐད་འབོད་བྱས་འགོ་བཙུགས་ཡ་དེ་སྤྱི་ཟླ་9་པ་གི་ཚེས་པ་21་ལ་འགོ་བཙུགས། སྐད་འབོད་དང་པོ་ཤོར་བ། དང་པོ་དེ་འགོ་བཙུགས། འདི་གི་རྗེས་ལ་ནི་ད་ད་ལྟ་བར་དུ་ཕྱི་ཟླ་9་པ་ནས་འགོ་བཙུགས་ད་ལྟ་བར་དུ་ནི་སྐད་འབོད་བདུན་ཕྲག་གཅིག་ལ་སྐད་འབོད་བྱས། བདུན་ཕྲག་གཅིག་ལ་ནི་ང་ཚོ་ཤོག་བུ་བཀྲམ་ཡ་འགྲེམས་སྟོན་ཁང་གི་ཡ་མ་འགྲོ་མཁན་མི་མང་དེ་ཚོ་ཡིན་ན་ཡིན་རེད། ཊུ་རི་སི་ཊི་མང་པོ་ཡོད་རེད། དེ་གི་གི་མེ་འགྲེམས་སྟོན་ཁང་གི་གཡས་གཡོན་ལ་རོ། ཁོ་རང་ཚོ་ཡིན་དུ་ཕར་ཚུར་སྐད་ཆ་བཤད་དང་གི་མེ་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་ཨ་འདྲས་ཅིག་གི་ད་བོད་ཀྱི་མིང་དེ་རྩ་མེད་བཏང་བྱས་ཨ་ནི་ཁོ་རང་ཚོ་གི་ཚིག་དེ་ཚང་མ་ཕར་བསྒྱུར་ཚུར་བསྒྱུར་བྱས་དེ་ཚང་མ་ཨ་ནི་ང་ཚོ་གོ་རྟོགས་སྤེལ་ཡ་གི་བདུན་ཕྲག་གཅིག་ལ་གོ་རྟོགས་འདི་ཤོག་བུ་བཀྲམ་ཡ་བྱས། ཁོ་རང་ཚོ་མཉམ་དུ་མི་མང་མཉམ་དུ་སྐད་ཆ་བཤད་ཡ་བྱས། ཨ་ནི་བདུན་ཕྲག་གཅིག་ལ་ང་ཚོ་SFT་དང་ཨ་ནི་ས་གནས་ཀྱི་གཞོན་ནུ་ཡོད་རེད་བ། མཉམ་དུ་ཨ་ནི་ང་ཚོ་ད་ལྟ་བར་དུ་ད་སྐད་འབོད་བྱེད་བསྡད་ཡོད་རེད། ཕྱི་ཟླ་9་པ་ནས་ད་ལྟ་བར་དུ། ཕྱི་ཟླ་9་པ་ལབ་ན་ན་ནིང་2024་གི་ཕྱི་ཟླ་9་པ་ནས་འགོ་བཙུགས་ར། རེད། ད་ཟླ་བ་6་ཕྱིན་གྱི་འདུག་ནི་ད་ལྟ་ཧི་མ་ལ་ཡའི་འཛམ་གླིང་ལ་དེ་ད་འགྲེམས་སྟོན་ཁང་ནང་ལ་ད་ལྟ་འགྱུར་བ་བཏང་ཡོད་མ་རེད། དེ་འདྲ་མ་སོང་ཙང་ནི་མ་འོངས་པ་ཡང་འཆར་གཞི་དང་ལས་འཆར་གསར་བ་འདྲ་བོ་ག་རེ་ཡོད་ན། ད་ལྟ་ང་ཚོ་གི་དོ་སྣང་སྤྲད་གལ་ཆེན་པོ་དེ་གི་མེ་འགྲེམས་སྟོན་ཁང་གི་ཤིས་ཙང་ལ་ནི་བེད་སྤྱོད་བཏང་ཡོད་མ་རེད་བ། མི་མང་མང་པོ་ཞིག་གིས་ཤིས་ཙང་བེད་སྤྱོད་བཏང་རེད་ལབ་ནས་མང་པོ་ཞིག་གིས་ང་རང་གི་སྒེར་ནས་མཐོང་གི་འདུག་ར། འདི་ང་རང་ཚོ་གི་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྐད་བོང་ལི་ཡིན་ན་ང་རང་ཚོ་གི་མཛུབ་བཙུགས་ནས་འགྲིག་མ་སོང་ལབ་ན་ལས་སླ་བོ་ཅིག་ཆགས་ཡོད་རེད་བ། གི་མེ་འགྲེམས་སྟོན་ཁང་ཡིན་ན་ཁོ་རང་ཚོ་གི་ཤིས་ཙང་ལབ་ནས་མིང་བེད་སྤྱོད་བཏང་ཡོད་མ་རེད། ཧི་མ་ལ་ཡ་འཇིག་རྟེན་ལབ་ནས་བེད་སྤྱོད་བཏང་ཡོད་དུས་ད་འདི་མ་རེད་ལབ་ནས་ལ་ང་ཚོ་གི་མཛུབ་གུ་བཙུགས་ཡ་ཡོད་མ་རེད་བ། ནི་ཁོ་ཚོ་གི་འགྱུར་བ་བཏང་གནང་འདི་སྔོན་མ་ཡིན་ན་ད་འགྲེམས་སྟོན་ཁང་ནང་ལོགས་ལ་རུམ་ཅིག་ཡོད་རེད། དེ་ལ་Tibet Nepal ལབ་ནས་བཞག་ཡོད་རེད་བ། འདི་མར་ལེན་བྱས་ཨ་ནི་ཧི་མ་ལ་ཡ་འཇིག་རྟེན་ལབ་ནས་ཡར་བཞག་ཡོད་རེད་བ། སྔོན་མ་ག་འདྲས་བཞག་ཡོད་མེད་འདི་ང་རང་ཚོ་གི་ཡར་རང་འཇགས་བཞག་དགོས་ཡོད་ཟེར་ནས་འདི་གཅིག་པུ་ལབ་དགོས་རེད་མ་གཞི་ཐོད་པ་བཅུ་རོ་ཆི་དང་ཅིག་ཡོད་རེད་བ། འདི་ང་ཚོ་གི་ད་ག་ལ་གཙོ་བོ་དེ་ང་རང་ཚོ་ལ་འབོད་སྐུལ་ཞུ་ཡ་དེ་འདི་རེད་ར། ཨ་ནི་ད་ལྟ་ང་ཚོ་གི་བདུན་ཕྲག་རེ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 ་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་མི་ནང་ལོགས་ལ་ལོ་གཞོན་གཞོན་གཅིག་གཅིག་བདུན་ཕྲག་རྟག་པ་རེ་བཞིན་འགྲེམས་སྟོན་ཁང་ནང་ལོགས་ལ་འགྲོ་བྱས། ཨ་ནི་ཚང་མ་པར་རྒྱག་ཡ་ཡིན་ན་ཡིན་རེད། བརྙན་ཐུང་པར་ཡ་ཡིན་ན་ཡིན་རེད། ཚང་མ་ཅ་ལག་ནང་ལོགས་ལ་ཡོད་རྒྱུ་ཚང་མ་ང་ཚོ་གིས་འདི་བྱས་ཡོད། ག་རེ་ཟེར་ན་ཁོ་རང་ཚོ་འགྱུར་བ་བཏང་དུས་རེད་བ། དཔེ་ཁུ་སིམ་ཁུ་སིམ་བྱས་ནས་བཏང་གི་འདུག་ཁོ་ཚོའི་ལས་ཀ་བྱེད་སྟངས་དེ་དཔེ་ཁུ་སིམ་ཁུ་སིམ་བྱས་ཡོད་དུས་ང་རང་ཚོ་འདི་ལ་དོ་སྣང་སྤྲད་དེ་དཔེ་ཤུགས་ཆེན་པོ་ག་ལ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་ཁང་མིག་གི་ནང་ལོགས་ལ་བོད་ལབ་ནས་ཡ་གསུམ་འདུག་ཅ་ལག་གསུམ་ལ་རེད་བ། བོད་ལབ་ནས་Tibet མཐོང་ཡ་འདུག་ད་ག་ལེ་ག་ལེ་ཁོ་རང་ཚོ་གི་འགྱུར་བ་འདི་བཏང་དུས་དཔེ་ཁུ་སིམ་ཁུ་སིམ་བྱས་བཏང་གི་ཡོད་དུས་ང་རང་ཚོ་གི་བོད་པ་ཞིག་ཡིན་པ་ཙམ་ནས་ཨ་ནི་བོད་པ་གཅིག་པུ་མེད་པ་བྱས་ཕྱི་རྒྱལ་འདི་ཚོ་སྒང་དེ་ལ་དོ་སྣང་ཡོད་མཁན་དེ་ཚོ་ཡིས་ལབ་ཀྱི་འདུག་དོ་སྣང་བྱེད་དགོས་རེད། འདི་ག་ཅིག་གི་ད་ལྟ་ང་རང་ཚོ་ལ་བདེན་པ་ཡོད་རེད། བདེན་པ་ཡོད་དུས་སོ་སོའི་གི་འགན་ཅིག་འཁྱེར་ནས་དེ་ལ་དོ་སྣང་དམིགས་བསལ་གྱི་སྤྲད་དགོས་རེད་ཟེར་ནས་ལབ་ཡ་ཞོར་ར་འོང་འདི་ལབ་ཀྱི་འདུག་ད་འོང་འདི་བྱས་བྱས་ད་ང་རང་ཚོ་སྐད་འབོད་ད་སྐད་འབོད་རེད་རེད་བ། སྐད་འབོད་ད་བདུན་ཕྲག་རྟག་པར་རེ་བཞིན་ལས་འགུལ་འདི་འགྲོ་བསྡད་ཡོད་རེད། འདི་ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་བརྒྱུད་ནས་ང་རང་ཚོ་མཚམས་བཅད་ནས་བཞག་གི་མེད། མུ་མཐུད་ནས་འགྲོ་ཡ་ཡིན། ད་འདི་གི་ཟུར་ལ་ང་རང་ཚོ་གི་ད་ལམ་ཁ་ཡོད་རེད་བ། གཞན་པ་ག་འདྲ་ག་འདྲ་སྟོན་ཡ་འདུག་འདི་ང་རང་ཚོ་ད་འོང་བུ་སྔོན་ལ་ང་རང་ཚོ་གྲ་སྒྲིག་བྱེད་ཀྱི་ཡོད། ད་ལྟ་ཡི་བྱེད་བཞིན་པ་ཡིན་རེད་བ། ཁྲིམས་ལ་ཁྲིམས་སྒང་དེ་ལ་ང་རང་ཚོ་ལམ་ཁ་ག་འདྲ་ག་འདྲ་སྟོན་ཡ་འདུག་དེ་མིན་ན་ང་ཚོ་སྐད་འབོད་རྒྱག་ཡ་ཡིན་ནའི་རེད། སྐད་འབོད་རྒྱག་ཡ་གི་ས་ཆ་འདི་ང་རང་ཚོ་བྱིའུ་ལོག་དགོས་འདུག་མི་འདུག་ག་ཅི་ན་ན་འདི་འགྲེམས་སྟོན་ཁང་འདི་སྒེར་གྱི་གཅིག་པུ་མ་རེད་བ། ཧྥ་རན་སི་གི་གཞུང་མཉམ་དུ་འབྲེལ་བ་ཡོད་དུས་གཞུང་ལ་ལས་འགན་ཤུགས་ཆེན་པོ་ཞིག་ཡོད་རེད་བ། ང་རང་ཚོ་གི་ཡི་གེ་བཏང་དུས་འགྲེམས་སྟོན་ཁང་གཅིག་པུ་མེད་པ་བྱས། གཞུང་ཧྥ་རན་སི་གི་གཞུང་ད་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁོང་ཁོ་རང་ལ་ང་རང་ཚོ་ཡི་གེ་བཏང་བ་ཡིན། ཁོ་རང་གིས་ང་རང་ཚོ་ལན་འབྱོར་སོང་རེད་བ། ལན་འབྱོར་ནས་ནི་ང་རང་ཚོ་འདི་ཟུར་ལ་Minister of Culture ཁ་ཤི་ད་ད་ཅི་ལ་ཡི་རེད། མོ་རང་ལ་ཡི་ང་རང་ཚོ་གི་ཡི་གེ་བཏང་གི་ཡོད། བདུན་ཕྲག་རྟག་པར་རེ་བཞིན་ཡི་གེ་བཏང་ནས་བསྡད་ཡོད། ང་རང་ཚོ་རེད་བ། ལན་མ་བརྒྱབ་ནས་ང་རང་ཚོ་མུ་མཐུད་ནས་བཏང་གི་ཡོད། འདི་ང་རང་ཚོ་མུ་མཐུད་ནས་བྱེད་ཡ་ཡིན། ཡིན་ནའི་ཐབས་ཤེས་ང་རང་ཚོ་ད་སྤེལ་ཡ་འདུག་སྐད་འབོད་རྒྱག་ཡ་གཅིག་པུ་མེད་པ་བྱས་ཟུར་ལ་ལས་འགུལ་མང་པོ་ཞིག་ལམ་ཁ་མང་པོ་ཞིག་འདུག་ད་དེ་ལ་ང་རང་ཚོས་ཀྱི་ཉམས་ཞིབ་བྱེད་ཀྱི་ཡོད། འདི་སྒང་དེ་ལ་ད་ལྟ་ལས་ཀ་བྱེད་བཞིན་པ་ཡིན་རྒྱབ་ལོགས་ལ། ལགས་སོ། དེ་ནས་ད་ལྟ་ཁྱེད་རང་ཚོ་གི་ལས་འགུལ་དེ་སྤེལ་ནས་ཟླ་བ་དྲུག་ཙམ་འགྲོ་གི་འདུག་དེ་འདྲ་མ་སོང་ཙང་ལས་འགུལ་སྤེལ་བའི་བརྒྱུད་རིམ་ཁྲོད་ལ་ད་སོ་སོ་ལ་མ་འདང་བའི་ཆ་ཟེར་ན་འདྲ་རེད། ཡང་མིན་ན་དཀའ་ངལ་འདྲ་བོ་ག་རེ་ག་རེ་འཕྲད་ན། ད་ང་རང་གི་ཚོར་བ་ལ་རེད་བ། བོད་ཀྱི་མིང་འདི་གསོལ་ཡོད་དུས་ང་རང་ཚོ་གི་བོད་ཀྱི་མིང་ཊི་བེཊ་ལབ་འདི་གསོལ་ཡོད་དུས་དཔེ་གནད་འགག་དཔེ་ཞིག་ཆེན་པོ་ཆགས་ཀྱི་ཡོད་རེད་བ། ལས་ཀ་ག་རེ་བྱེད་ཀྱི་ཡོད་ན་མིན་ན་དཔེ་ང་རང་ཚོ་བོད་པ་རེད། སོ་སོ་བོད་པ་སོ་སོ་ལུང་པ་གི་མིང་འདི་གསོལ་ཡོད་དུས་དེ་ལ་དོ་སྣང་བྱས་ཏེ་གལ་ཆེན་པོ་རེད་བ། ང་རང་གི་ཚོར་བ་ལ་མི་མང་མང་པོ་ཞིག་གིས་འདི་གལ་ཆེན་པོ་ཡིན་མིན་ཧ་གོ་ཡོད་ན་མེད་ན་ག་ཅིག་གི་སེམས་འཚབ་དེ་སླེབས་ཀྱི་འདུག་ག་འདྲ་ཞུ་རེད་དེ། གཅིག་བྱས་ན་ཧ་མ་གོ་ཡ་རེད། གཅིག་བྱས་ན་ཧ་གོ་ནས་ཡིན་ནའི་ཛ་དྲག་དང་གནད་འགག་ཤུགས་ཆེན་པོ་ག་རེ་ཞུ་མིན་ཧ་གོ་རེད་གོ་མ་རེད། འདི་ང་རང་གི་དྲི་བ་དེ་ཡང་སེ་ཡང་སེ་སླེབས་ཀྱི་འདུག་ར། ག་རེ་བྱས་ན་ད་ལྟ་ལས་འགུལ་སྤེལ་དེ་མིང་དེ་ད་གོ་སྒྲིག་བྱེད་མཁན་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་གི་གོ་སྒྲིག་བྱེད་ཀྱི་ཡོད་རེད། ཡིན་ནའི་དོན་དག་གཙོ་བོ་དེ་ལྟ་ག་འགྲོ་ན་ལས་འགུལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན་བོད་ཀྱི་བོད་ཆེད་དུ་བྱེད་ཀྱི་ཡོད་རེད་བ། བོད་ཀྱི་མིང་འདི་མར་བསུབ་ཀྱི་ཡོད་དུས་འདི་ཆེད་དུ་བྱེད་ཀྱི་ཡོད་དུས་ཚང་མ་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་མཉམ་ཞུགས་བྱུང་མཁན་དེ་ཚོ་དངོས་གནས་ལྷག་བསམ་རྣམ་དག་གིས་ད་ལྟ་བར་དུ་ལྷག་བསམ་རྣམ་དག་གིས་ང་རང་ཚོ་ལ་ག་ལབ་དགོས་རེད་རྒྱབ་སྐྱོར་བྱེད་བྱས། བོད་ཀྱི་མིང་ད་ལྟ་བསུབ་ཡས་ག་ཅིག་གནད་འགག་ཤུགས་ཆེན་པོ་ཡོད་མེད་ཧ་གོ་ནས་མི་མང་མང་པོ་ཞིག་གིས་ལྷག་བསམ་རྣམ་དག་གིས་རྟག་པར་རེ་ཞིག་སླེབས་ཀྱི་འདུག་ལོ་ཆུང་བ་དེ་ཚོ་ལྷག་བསམ་རྣམ་དག་གིས་ལོ་རྟག་ཉི་མ་རྟག་པར་རེ་ཞིག་ཡོད་རེད། ཨ་ཅག་ག་རེ་བྱེད་དགོས་འདུག་རོགས་པ་ག་རེ་བྱེད་དགོས་འདུག་འདི་ང་ལ་ང་ཚོ་འདྲ་བྱེད་དགོས་འདུག་རེད་ཡོད་རེད་ལབ་ནས་ཡོད་རེད། དཔེ་དངོས་གནས་ད་ལྟ་ཧང་སང་ཡག་པོ་ཡོད་རེད། འདི་མཉམ་དུ་ལོ་རྒན་པ་ཡིན་ན་ཡང་རེད། ད་འདི་ངས་དེ་ལ་ཧང་སང་དཔེ་གྲང་མོ་ཆགས་སོང་བ་དགུན་ཁ་ཡིན་དུས། ཨ་ནི་ལོ་རྒན་པ་དེ་ཚོ་གི་ཁ་ཟས་འཁྱེར་ནས་སླེབས་ཡ་དང་ཇ་བོད་ཇ་འཁྱེར་ནས་སླེབས་ཡ་དང་དངོས་གནས་ཨ་འདྲས་མཐོང་དུས་ཚང་མ་མཉམ་དུ་ལས་ཀ་ཅིག་བྱེད་ན་ཨ་ནི་ཚང་མ་ལོ་ག་ལབ་དགོས་རེད། མཐའ་མ་ལ་བོད་ཀྱི་མིང་འདི་བསུབ་ཀྱི་ཡོད་དུས། ཨ་ནི་དཀའ་ངལ་ད་ཤུགས་ཆེན་པོ་ད་ཤུགས་ཆེ་ཤོས་འདི་ད་ག་ལབ་དགོས་རེད། ད་ལྟ་གི་མའི་འགྲེམས་སྟོན་ཁང་འདི་རྒྱ་ནག་མཉམ་དུ་ཤུགས་ཆེན་པོ་ཅིག་འབྲེལ་བ་ཡོད་རེད། འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས་བོད་ཀྱི་མིང་འདི་མར་ལེན་འདི་ཁོ་རང་ཚོ་གི་འགོ་བཙུགས་ཡས་འདི་ཞི་ཅིན་ཕིང་འདི་གཉིས་ཀྱི་ལོ་ལ་པེ་རིས་ལ་སླེབས་ཡོད་རེད། སླེབས་དུས་འདི་གི་རྗེས་ལ་འགོ་བཙུགས་སོང་། འགོ་བཙུགས་ཡོད་དུས་ཨ་ནི་གི་མའི་ད་ལོ་གཅིག་ཁོ་རང་ཨ་ནི་རྒྱ་མི་གི་སྒང་དེ་ལ་གོ་རྟོགས་སྤེལ་ཡས་དང་ཨེགས་པོ་ཟི་ཤན་དེ་ཚོ་སྟོན་ཡས་དང་དེ་ཚོ་སྒང་དེ་ལ་ལོ་གཅིག་ཁོ་རང་འདི་སྒང་དེ་ལ་ཁོ་རང་ཚོ་བྱས་ཡོད་དུས་འཆར་གཞི་བཏོན་ཡོད་དུས་དངུལ་འདི་ཁོ་རང་ཚོ་གི་རག་ཚར། རྒྱ་མི་གཞུང་གིས་སྤྲད་ཚར་རེད་ར། ད་འདི་སྒང་ལ་ང་རང་ཚོ་ལས་འགུལ་དང་པོ་མ་སྤེལ་སྔོན་ལ་དེ་ཚང་མ་ང་རང་ཚོ་གིས་ཧ་གོ་ཡོད། ད་དཀའ་ལས་ཁག་པོ་ག་ཚོད་ཡོད་མེད་འདི་ག་ཚོད་རྒྱུན་རིང་པོ་འགྲོ་གི་ཡོད་མེད་ཚོད་དཔག་ཤོར་བ་འདི་ང་རང་ཚོ་གིས་ཧ་གོ་གི་རེད། ཧ་གོ་ཡི་གོ་ཡི་ནི་ང་རང་ཚོ་གི་སུ་གི་མིང་འདི་མར་ལེན་གྱི་ཡོད་དུས་འདི་ཁོ་རང་བདེན་པ་ཅིག་ཡོད་དུས་འདི་མར་ལེན་གྱི་སུ་གང་ཅིག་ཐོབ་ཐང་ཡོད་མ་རེད་བ། ཅ་ལག་ག་རེ་ཡིན་ན་བོད་པ་ཅིག་ཡིན་ན་བོད་མིང་བཞག་ཡ་འདི་འགྲེམས་སྟོན་ཁང་གི་ལས་འགན་ཅིག་རེད་བ། དངོས་གནས་བཤད་ན། འོན་ཏེ་ཡིན་དུས་ནི་ཡ་ཨ་འདྲ་རེད། ནི་ད་ལྟ་མི་མང་ཚོ་ཧྥ་རན་སི་ལ་ད་ལྟ་བོད་པ་དཔེ་མང་པོ་ཡོད་རེད། དེ་འདྲ་མ་སོང་ཙང་ལས་འགུལ་སྤེལ་ཡི་ལས་འགུལ་འགོ་ཁྲིད་དེ་འདྲ་བྱེད་དུས་ཙམ་པ་དེ་ནང་ལོགས་ལ་མཉམ་ཞུགས་བྱེད་སྟངས་རེད། དེ་ཚོ་ག་འདྲ་འདྲ་བོ་མཐོང་གི་འདུག་ཁྱེད་རང་ངོས་ནས་བཤད་ན་ད་འདོད་པ་ཁེངས་པ་འདྲ་ཡོང་གི་འདུག་ད་ལས་འགུལ་ཚོགས་པ་སུ་གིས་སྤེལ་གྱི་ཡོད་ན་པའི་བཅར་ཡ་དང་མཉམ་ཞུགས་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སོ་སོའི་དངོས་སུ་ཕ་གི་ལ་བཅར་ཡ་མ་རག་ན་ད་པེ་ཊི་ཤན་ཞིག་ང་རང་ཚོ་ད་ས་ཡོམ་དེ་ས་ཡི་འདུག་པའི་ག་ཞིག་གི་པེ་ཊི་ཤན་ཞིག་ཡོད་རེད་བ། དེ་ཚོ་ས་ཡི་རྒྱབ་ཡ་དང་ཕར་ཚུར་བཀྲམ་ཡ་དང་མཉམ་ཞུགས་བྱེད་དུས་ཡིན་གཅིག་མིན་གཅིག་དངོས་སུ་སླེབས་མ་ཐུབ་ན་ལམ་ཁ་མང་པོ་ཡོད་རེད་བ། བྱེད་བསམ་བྱེད་མང་པོ་ཡོད་དུས་ཕ་གིའི་འགྲེམས་སྟོན་ཁང་ལ་ཡི་གེ་བཏང་དགོས་ཡོད་ན་རེད། ཟུར་བརྒྱབ་ནས་ཡི་གེ་བཏང་ཡ་ཡོད་རེད། ཧྥ་རན་སི་གི་གཞུང་ལ་ཡི་གེ་བཏང་ཡ་ཡོད་རེད། མང་པོ་ཞིག་བྱས་ཡོད་དུས་ད་ཡག་ཤོས་ཡིན་ན་ཡིན་ད་ཡིན། ཚང་མ་ལོ་མཉམ་དུ་བོད་སྒང་ལ་འཁེལ་ཡོད་དུས་ཚང་མ་ལོ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་དེ་སྒང་དེ་ལ་མཉམ་ཞུགས་བྱེད་ཐུབ་ན་ལས་ཀ་ཡི་མགྱོགས་པ་ཚར་གྱི་རེད། ང་རང་ཚོའི་བོད་ཡི་མིང་འདི་མགྱོགས་པ་ཡར་བཞག་ཐུབ་ཀྱི་རེད། ནས་ སླེབས་མ་ཐུབ་མཁན་དེ་ཚོ་ཡང་ང་རང་གི་འབོད་སྐུལ་ཞུ་ཡ་ལབ་དགོས་རེད། རེ་བ་ཡི་ལབ་དགོས་རེད། དེ་ཚོ་གཞན་པ་ཡི་ལམ་ཁ་གཞན་པ་ཡི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་ཟླ་བ་འདི་གི་ཚེས་པ་10ཉིན་དེ་ནས་ད་ལྟ་གསུམ་བཅུ་དུས་དྲན་དེ་འདྲས་ཆགས་དགོས་རེད། ད་ལྟ་གསུམ་བཅུ་དུས་དྲན་ད་ལྟ་ལོ་66པ་དེ་ཆགས་དགོས་རེད། དེ་འདྲས་པ་སོང་ཙང་ཨ་ནི་ད་ལོ་ཧྥ་རན་སི་གི་ནང་ལོགས་ལ་ནི་གསུམ་བཅུ་དུས་དྲན་དེ་ག་འདྲས་འདྲ་བོ་བྱུང་སོང་བསམ་གྱི་འདུག་ཁྱེད་རང་གིས། ང་ད་ལོ་གསུམ་བཅུ་དུས་དྲན་ང་ཧྥ་རན་སི་ལ་མེད། ང་ཕ་གིར་དི་ཧེག་ལ་འགྲོ་ཡིན་པ། དི་ཧེག་ལ་འགྲོ་ཡིན། ཡིན་ནའི་དེ་ལ་ཨ་ནི་ནམ་རྒྱུན་ད་ལོ་རྟག་པར་རེ་བཞིན་གསུམ་བཅུ་དུས་དྲན་གོ་སྒྲིག་བྱེད་དུས་ཚོགས་པ་ཁག་ཚང་མ་མཉམ་དུ་གོ་སྒྲིག་བྱེད་དགོས་རེད། ཨ་ནི་བོད་རང་བཙན་སློབ་ཟུར་ཚོགས་པ་ནང་ལ་ཡོད་རེད་བ། ཡོད་དུས་ད་ལོ་རྒན་མང་པོ་ཞིག་ལོ་ཆུང་ཆུང་གི་དེ་རེད། ཁོ་རང་ཚོ་གི་ད་ང་རང་གི་དེ་མཉམ་དུ་འབྲེལ་བ་ཡོད་དུས་གྲ་སྒྲིག་ཚང་མ་མཉམ་དུ་བྱེད་ཀྱི་ཡོད་དུས་ཡག་པོ་དཔེ་འགྲོ་ཤག་ལབ་ནས་ང་རང་ལ་ལབ་སོང་། མི་མང་གིས་ལབ་སོང་། ཨ་ནི་ཚང་མ་ལོ་སོ་སོ་གིས་གང་ཐུབ་ཐུབ་བྱེད་ཀྱི་རེད། ཨ་ནི་སོ་སོ་གིས་བྱས་ནང་བཞིན་རེ་བ་བརྒྱབ་པ་ནང་བཞིན་མི་མང་གིས་ག་ལམ་མང་པོ་སླེབས་ཤག་ལབ་ནས་གསུངས། ཡིན་ནའི་སྔོན་མ་དང་བརྩིས་ན་ད་ལོ་མང་པོ་མི་འདུག་ལབ་ནས་ལབ་སོང་། ད་ལྟ་ལི་ཧའི་ལབ་དེ་དེ་ར་ནེ་དར་ལེན་ཌི་གི་ས་ཆ་དེ་ར། རེད། ལི་ཧའི་ཁ་སང་ཡུ་རོབ་བོད་དང་མཉམ་དུ་ཡོད་ལབ་ནས་གསུམ་བཅུ་དུས་དྲན་སྐབས་སུ་ལས་འགུལ་ད་ལྟ་གཞི་རྒྱ་ཆེན་པོ་ཅིག་སྤེལ་སོང་། འོ་དེ་ར། དེ་ག་འདྲ་བྱུང་ཡོད་མེད་ཏོག་ཙམ་གསུངས་དང་། ག་འདྲ་བྱུང་སོང་དེ། ཁྱོད་རང་དངོས་སུ་ཕར་ཡོད་ར། ཕ་གི་ལ་ཡག་པོ་བྱུང་སོང་། ཕ་གི་ལ་ཡག་པོ་བྱུང་སོང་། ང་ཕར་ལ་བཅར་དུས་གྲ་སྒྲིག་ཚང་མ་ཧང་སང་ཡག་པོ་བྱས་ཤག་དེ་མཉམ་དུ་མི་སྐད་གྲགས་ཆེན་པོ་མང་པོ་སླེབས་ཤག་ལག་རྩེད་སྤོ་ལོ་རྩེད་མཁན་དང་ནི་མི་སྐད་གྲགས་ཆེན་པོ་མང་པོ་དཔེ་སླེབས་ཤག་རེད་བ། ཁོ་རང་ཚོ་ད་བོད་དོན་སྒང་དེར་རྒྱབ་སྐྱོར་བྱེད་མཁན་བོད་པ་གཅིག་པུ་མེད་པ་བྱས་ཕྱི་རྒྱལ་ཁག་ཡི་འདུག་རྒྱ་མི་ཡང་འདྲ་འདུག་ཨ་ནི་ཡུ་རོབ་ཚང་མ་ནང་ལོགས་ལ་ཨ་ནི་ས་གནས་བོད་པ་ཡོད་རེད་བ། ང་ཚོ་ཚང་མ་བཅར་ནས་ང་རང་གི་བསམ་ཚུལ་ལ་ཡག་པོ་བྱུང་སོང་བསམ། དེ་ནས་ད་ལྟ་གསུམ་བཅུ་དུས་དྲན་དང་ང་ཚོ་བོད་པ་ཚོ་གི་འཛམ་གླིང་ས་ཆ་ག་ས་ག་ལ་གང་ལྟར་ཉིན་གཅིག་དུས་གཅིག་ལ་ལས་འགུལ་དཔེ་རྒྱ་ཆེན་པོ་སྤེལ་གྱི་འདུག་ར། དེ་འདྲ་བ་སོང་ཙང་གསུམ་བཅུ་དུས་དྲན་ཙམ་མ་ཡིན་པ་ནི་དུས་རྒྱུན་དུ་ནས་ཡང་བོད་དོན་འཐབ་རྩོད་ན་འདྲ་རེད། ལས་འགུལ་སྤེལ་དེ་ཁྱེད་རང་ངོས་ནས་བཤད་ན་གལ་ཆེན་པོ་ག་ཚོད་མཐོང་འདུག་ནི་ཧང་སང་གལ་ཆེན་པོ་མཐོང་གི་འདུག་གསུམ་བཅུ་དུས་དྲན་རེད། དུས་དྲན་ལ་ཡོད་དུས་དྲན་པ་གསོ་བ་ད་སྔོན་མ་ང་རང་ཚོ་གི་དགུང་ལོ་རྒན་པ་དེ་ཚོ་གི་དཀའ་ལས་ག་ཚོད་རྒྱབ་ཀྱི་ཡོད་པ་ཡིན། ཨ་ནི་མང་པོ་ཞིག་གིས་སོ་སོའི་གི་ནང་མི་ཕྲུ་གུ་རྒྱུ་ཚང་མ་ཨང་ཀི་གཉིས་པ་བཞག་བྱས་དུས་དང་པོ་ཞིག་འདི་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད་བ། འདི་གི་དྲན་པ་ལེན་རྒྱུ་གསོ་ཡས་དང་འདི་གི་དུས་ཚོད་དཔེ་གལ་ཆེན་པོ་ཞིག་ཆགས་ཡོད་དུས་འདི་ལ་བཅར་ཡས་དང་མཉམ་ཞུགས་བྱས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་གཅིག་པོ་གི་འགྲིག་གི་རེད་ལབ་ན་ང་རང་སུ་སྒེར་ནས་འགྲིག་གི་མ་རེད་བསམ་གྱི་འདུག་ར། སོ་སོ་བོད་པ་ཞིག་ཡིན་པ་ཙམ་བཙན་བྱོལ་ལ་བསྡད་རྒྱུ་གི་བོད་པ་ཞིག་ཡིན་པ་ཙམ་ནས་ནམ་སུ་བརྒྱུད་ནས་ནི་བོད་དོན་སྒང་དེ་ལ་ལས་འགུལ་སྤེལ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་དེང་སང་ག་ཅིག་གི་འཛམ་གླིང་ནང་ལོགས་ལ་མང་པོ་ཞིག་འགྱུར་བ་དཔེ་མགྱོགས་པོ་མགྱོགས་པོ་ཐེབས་ཡོད་དུས། སྔོན་མ་ལས་མང་དེང་སང་ལས་འགུལ་སྤེལ་དགོས་ཡ་གི་ཛ་དྲག་ཞིག་མཐོང་གི་འདུག་དེ་ནས་ད་རིང་ང་གི་བཅར་འདྲི་གི་དྲི་བ་དེ་ཚར་སོང་ར། ཨ་ནི་བརྒྱུད་ལམ་དེའི་ཐོག་ནས་དམིགས་བསལ་གསུང་ཡ་འདྲ་ཡོད་ན། དམིགས་བསལ་གསུང་ཡ་མེད། ད་ང་རང་གི་ད་ལྟ་ཉིད་ནས་ལབ་པ་ནང་བཞིན་གཞོན་སྐྱེས་དེ་ཚོ་ལ་ཅིག་བོད་དོན་སྒང་དེ་ལ་ད་བོད་དོན་སྒང་དེ་ལ་སོ་སོ་བྱེད་མ་ཐུབ་ན་བའི་དུས་ཚོད་མེད་ན་བའི་རེད་བ། ཤེས་ཀྱི་མེད་ན་བའི་ཁྱད་ཡོད་མ་རེད་ཟེར་བ། མི་སོ་སོ་གི་སྒེར་ལ་བོད་པ་བཙན་བྱོལ་ལ་བསྡད་རྒྱུ་བོད་པ་ང་རང་ཚོ་ལུང་པ་མེད་རྒྱུ་གི་བོད་པ་ཞིག་ཡིན་པ་སོ་སོ་གི་ཧ་གོ་ཡི་གོ་ཡི་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཧ་གོ་ཡ་དང་། བཙན་བྱོལ་ནང་ཡོད་པའི་གི་བོད་ཀྱི་གཞུང་ཡོད་རེད་བ། བོད་ཀྱི་གཞུང་གི་འགྲོ་སྟངས་དེ་ཚོ་ག་འདྲས་ཞིག་ནས་ཧ་གོ་ཡ་དང་། ཨ་ནི་ཚོགས་པ་ཁག་ག་འདྲས་ག་འདྲས་འདུག་ཡ་དང་། ཨ་ནི་དམིགས་བསལ་ཟབ་སྦྱོང་ག་འདྲས་སྤྲད་ཀྱི་འདུག་བོད་རང་བཙན་སློབ་ཟུར་ཚོགས་པ་ཡིན་ན་དབུས་ཀྱི་ཟབ་སྦྱོང་འདྲ་སྤྲད་ཀྱི་རེད། ང་རང་ཚོ་གི་ས་གནས་ལ་ཟབ་སྦྱོང་སྤྲད་ཀྱི་ཐབས་ཤེས་གཏང་གི་ཡོད་རེད་བ། ཟབ་སྦྱོང་དེ་ཚོ་ལ་འགྲོ་ཡ་ལ་ཡིན་གཅིག་མིན་གཅིག་ཚོགས་པ་ནང་ལ་འཛུལ་དགོས་རེད་གལ་སྲིད་ལབ་ཡོད་མ་རེད། དེ་ཚོ་ལ་བཅར་དང་། བཅར་ནས་ཨ་ནི་མང་པོ་ཞིག་ཧ་གོ་ཡ་ཡོད་རེད། མང་པོ་ཞིག་སྦྱང་ཡ་ཡོད་རེད། དེ་ཚོ་ལ་བཅར་ན་ཨ་ནི་གོ་སྐབས་ཡང་ཡག་པོ་ཡོད་རེད་བསམ་གྱི་འདུག་དེ་མཉམ་དུ་ཨ་ནི་བོད་དོན་ད་ཧ་གོ་ཡ་དེ་གལ་ཆེན་པོ་རེད། ཚང་མ་ད་ཧ་གོ་མ་རང་ཡང་ད་ལྟ་སྦྱང་བཞིན་པ་ཡིན་རོ། ཡིན་ནའི་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་ཞིག་ནི་སྐུ་ཞིག་དོ་སྣང་སྤྲད་རོགས་བྱེད་ཟེར་ནས་ལབ་ཡ་ཡིན། ཨ་ནི་དམིགས་བསལ་ད་ལྟ་གོང་ས་མཆོག་གི་དེབ་ གསར་པ་ཅིག་བཏོན་འདུག་ཁོང་འདི་ང་རང་ཡིན་ན་ཁ་སང་ཉོས་ཡིན། དང་པོ་འོང་ད་བློ་ཚ་ཡི་ར། འོང་ཅི་ནི་དངོས་གནས་འདི་ནང་ལོགས་ལ་ཧང་སང་ད་ཚང་མ་ནང་ལོགས་ལ་རྡོག་རྡོག་ཅིག་ནི་ད་ཞེ་ས་མ་ཞུས་ན་རྡོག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 ་ཅིག་བྱས་ཡིན་ན་ནང་ལོགས་ལ་ཚང་མ་ཚང་ཡོད་རྒྱུ་ཅིག་ཡོད་ར། འོང་འདྲ་ཅིག་འདུག་ཨ་ནི་གཞོན་སྐྱེས་དེ་ཚོ་འདི་ཉོས་ནས་ཨ་ནི་ཀློག་རོགས་བྱེད་ཟེར་ནས་ལབ་ཡ་ཡིན། འདི་མཉམ་དུ་ཨ་ནི་སོ་སོ་སྒེར་ནས་བོད་དོན་སྒང་དེ་ལ་དོ་སྣང་མང་སྤྲད་རོགས་གྱིས། གཞས་བཏང་ནས་ཡིན་ནའི་རེད། རི་མོ་བྲིས་ནས་ཡིན་ནའི་རེད། ཡིན་གཅིག་མིན་གཅིག་ད་ག་ལ་བར་སྐད་འབོད་ལ་འགྲོ་མ་ཐུབ་ན་བས་རོགས། སྐད་འབོད་དང་ད་ལས་འགུལ་མང་པོ་ཞིག་ལ་འགྲོ་མ་ཐུབ་ནས་སོ་སོའི་གི་སྒེར་ནས་ཏིས་འདི་ལ་བར། སོ་སོ་གི་སྒེར་ལ་ཡག་པོ་ཡོད་རྒྱུ་ཡོད་ར། ཁ་ཤས་རི་མོ་བྲིས་མཁན་ཡག་པོ་འདྲ་འདུག་ཁ་ཤས་གཞས་བཏང་མཁན་ཡག་པོ་འདྲ་འདུག་སོ་སོ་གི་སློབ་སྦྱོང་དང་ཤེས་ཡོན་ཡོད་དེ་ཚོ་བེད་སྤྱོད་བཏང་བྱས་བོད་དོན་སྒང་དེ་ལ་བེད་སྤྱོད་བཏང་ན་ངེད་ཀྱི་ཡག་པོ་ཞིག་བྱུང་གི་རེད་བསམ་གྱི་འདུག་མང་པོ་ཞིག་ལ་ཕན་ཐོགས་རེད་བསམ་གྱི་འདུག་དམིགས་བསལ་ལོ་རྒན་པ་དེ་ཚོ་གི་སྐུ་ལས་ག་ཚོད་གནང་ཡོད་མེད་དང་། དེང་སང་ལོ་གཞོན་པ་དེ་ཚོ་གི་སློབ་སྦྱོང་དང་སེམས་ཤུགས་དང་དེ་ཚོ་མཉམ་དུ་ང་རང་ཚོ་གི་ལས་འགུལ་ང་རང་རྟག་པར་ཞིག་ལས་ཡོད་མཉམ་དུ་ལས་འགུལ་སྤེལ་ཐུབ་ན་ཨ་ནི་ངེད་ཀྱི་ལམ་ཁ་ཅིག་འགྲོ་ན་ཡི་ར་ཐག་རིང་པོ་འགྲོ་ཐུབ་རེད་བསམ་གྱི་འདུག་ལགས་སོ། ཡ་ཡ། དེ་ནི་ད་རིང་ང་ཚོ་དུས་ཚོད་དང་བསྟུན་ནས་ནི་བཅར་འདྲི་འདི་ག་ཚང་བཞག་ཡིན། ཨ་ནི་བསྟན་འཛིན་དབྱངས་ཅན་ལགས་ཨ་ནི་དུས་ཚོད་བཏོན་ང་ཚོ་བཅར་འདྲི་དང་ལེན་གནང་། ད་རིང་དེ་དྲི་བ་བཅར་འདྲི་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ།